བཙན་པོ་ནས་རྒྱལ་ཐོག་31པ་གནམ་རི་སྲོང་བཙན་བར་དུ་དེ་ལ་ཡ་བཞུགས་མྱོང་ཡོད་པ་དེ་འདྲ། རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་དེ་རིང་གུས་པ་ང་རང་ཚོ་འཕྱོངས་རྒྱས་ལ་ཡ་སླེབས་བསྡད་ཡོད། འཕྱོངས་རྒྱས་ཟེར་ཞུ་ཡོང་དུས་ཕལ་ཆེར་རྣམ་པ་ལྷན་རྒྱས་ཚོས་རྒྱུས་མངའ་ཞེ་དྲག་ཡོད་རེད། ག་རེ་ཡིན་ཟེར་ན་ང་རང་ཚོ་ནི་དམངས་ཁྲོད་ངག་རྒྱུན་གྱི་དམངས་གཞས་མང་པོའི་ནང་ལོགས་ལ་ཡ་འཕྱོངས་རྒྱས་ཟླ་བ་སྒྲོལ་མ་དང་འབྲེལ་བའི་གི་གཞས་ཚིག་མང་པོ་ཞེ་དྲག་ཡོད་རེད། དཔེ་ཆ་བཞག་པ་ཡིན་སོང་ན་ང་རང་ཚོ་ཨ་ནི་གཅིག་གི་ད་འཕྱོངས་རྒྱས་འཕྱོངས་རྒྱས་མ་ཟེར་ཟླ་བ་སྒྲོལ་མ་དྲན་བྱུང་། འཕྱོངས་རྒྱས་ཟླ་བ་སྒྲོལ་མའི་སྤྱན་གྱི་གཟིགས་ཕྱོགས་དྲན་བྱུང་ཟེར་ཡག་འདྲ་པོ་མང་པོ་ཞེ་དྲག་ཡོད་རེད། འཕྱོངས་རྒྱས་ལ་ཡ་ཟླ་བ་སྒྲོལ་མས་མ་ཚད་པའི་འཕྱོངས་རྒྱས་ལ་ཨ་ནི་རྒྱལ་དབང་སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོའི་གི་འཁྲུངས་གཞིས་ཡོད་རེད། དེ་མ་ཚད་པའི་ང་རང་ཚོ་འཕྱོངས་རྒྱས་ལ་ཡ་བཙན་པོ་རིམ་བྱོན་གྱི་བང་སོ་ཡིན་ནའི་ཡོད་རེད། ང་རང་ཚོ་ཨ་ནི་བོད་གངས་ཅན་ལྗོངས་ལ་ཡ་སྙན་གྲགས་ཕྱོགས་བཅུར་ཁྱབ་པའི་གི་བཙན་པོ་སྲོང་བཙན་སྒམ་པོ་དང་བཙན་པོ་ཁྲི་སྲོང་ལྡེ་བཙན་ཁོང་རྣམ་ཚོའི་གི་བང་སོ་ཡིན་ནའི་འཕྱོངས་རྒྱས་ལ་ཡ་གནས་པ་དེ་འདྲས་ཞིག་རེད། ད་ད་ལྟ་གུས་པ་སླེབས་ས་དེ་ག་པར་རེད་ཟེར་སོང་ན། གུས་པའི་རྒྱབ་ཕྱོགས་དེ་ཡིན་སོང་ན་ང་རང་ཚོ་མཁར་ཕྱིང་བ་སྟག་རྩེ་ཞུ་ཡག་དེ་རེད། མཁར་ཕྱིང་བ་སྟག་རྩེ་ཞུ་ཡག་དེ་ཡིན་སོང་ན། ད་ཕྱིས་སུ་ང་རང་ཚོ་མཁར་གྱི་དཀྱིལ་གྱི་སྔ་ཤོས་མཁར་ལ་སྔ་བ་ཕྱིང་བ་སྟག་རྩེ་ཡིན་ཟེར་ཞུ་གི་ཡོད་རེད། དེའི་རྒྱུ་མཚན་ག་རེ་ཡིན་ཟེར་སོང་ན། ང་རང་ཚོ་ཨ་ནི་མཁར་ཕྱིང་བ་སྟག་རྩེ་ཟེར་ཡག་དེ་ལ་ཡ་ཨ་ནི་བཙན་པོའི་རྒྱལ་རབས་ཀྱི་རྒྱལ་ཐོག་དང་པོ་གཉའ་ཁྲི་བཙན་པོ་ནས་རྒྱལ་ཐོག་31པ་གནམ་རི་སྲོང་བཙན་བར་དུ་དེ་ལ་ཡ་བཞུགས་མྱོང་ཡོད་པ་དེ་འདྲས་ཅིག་རེད། ད་ཡིན་ནའི་ལས་ང་རང་ཚོ་ཅིག་གི་ཕྱིང་བ་སྟག་རྩེ་གི་ཨ་ནི་ཕྱག་བཏབ་པའི་དུས་ཚོད་དེ་ལ་ཡ་ཨ་ནི་བཞེད་པ་མ་འདྲ་བ་ཁ་ཤས་ཤིག་ཡོད་རེད། ཁ་ཤས་ཀྱིས་ཟེར་ན་ཨ་ནི་སྤུ་ན་གུང་རྒྱལ་གྱིས་ཕྱག་བཏབ་པ་ཡིན་ཟེར་ཞུ་གི་ཡོད་རེད། ཡང་ཁ་ཤས་ཀྱིས་ཟེར་སོང་ན་ཨ་ནི་བོད་རྒྱལ་དང་པོ་གཉའ་ཁྲི་བཙན་པོས་ཕྱག་བཏབ་པ་ཡིན་ཟེར་ཞུ་གི་ཡོད་རེད། ད་དེ་གཉིས་ནས་ཨ་ནི་གཅིག་གི་ཅུང་ད་ག་འདྲས་ལབ་དགོས་རེད། བདེན་ཤས་ཆེ་བ་དེ་ག་རེ་ཟེར་སོང་ན་བོད་རྒྱལ་དང་པོ་གཉའ་ཁྲི་བཙན་པོས་བཞེངས་པ་ཡིན་ཞུ་ཡ་དེ་རེད། ཀོང་པོ་དེ་མོའི་རྡོ་བརྐོས་ཡི་གེའི་སྒང་ལ་ཡ་བོད་རྒྱལ་ཨ་ནི་དང་པོ་གཉའ་ཁྲི་བཙན་པོ་ནས་བོད་རྒྱལ་དགུ་པ་སྤུ་ན་གུང་རྒྱལ་བར་དུ་ཨ་ནི་མཁར་ཕྱིང་བ་སྟག་རྩེ་ལ་བཞུགས་ཟེར་ཡ་དེ་འདྲ་ཅིག་འཁོད་ཡོད་དུས་ཙམ་པ་ཨ་ནི་བདེན་ཤས་ཆེ་བ་དེ་ཨ་ནི་གཉའ་ཁྲི་བཙན་པོའི་སྐབས་ལ་ཡ་ཕྱག་བཏབ་པ་དེ་འདྲ་ཅིག་རེད། ད་རེད། ད་དངོས་གནས་ཡིན། གནས་དེ་ལ་ཡ་སླེབས་དུས་ཧང་སང་ཡ་རེད་ཤག་ང་རང་ཚོ་གནས་དེ་ལ་ཡ་བཙན་པོས་མཁར་བཙུགས་ཡ་དེ་ལ་ཡ་རྒྱུ་མཚན་ཞེ་དྲག་ཡོད་པ་དེ་འདྲ་རེད་ཤག་དེ་ནས་མར་ཅིག་ལངས་བྱས་ལྟ་དུས་ཙམ་པ་ཨ་ནི་མཐའ་འཁོར་གྱི་ཁོ་ར་ཁོར་ཡུག་དེ་གའི་མིག་གི་འོག་ལ་ཡར་ལེན་བཞག་པའི་བཟོ་འདྲ་དེ་འདྲ་ཞིག་འདུག་ད་ང་ཚོས་དེབ་བལྟས་པ་ནང་བཞིན་གྱི་གསལ་པོ་ཞེ་དྲག་མཐོང་ཡ་དེ་འདྲ་རེད་ཤག་དངོས་གནས་ཡིན། དེའི་གི་ལྟ་རྒྱ་མཐོང་རྒྱ་ཡིན་ནའི་རེད། ཡང་ན་དམག་རྒྱབ་དུས་ཀྱི་ད་ཅིག་ང་རང་ཚོ་སོ་ལྟ་བྱེད་ཡ་དང་ད་ག་ནང་བཞིན་གྱི་ཕར་རྒོལ་བྱེད་ཡ་ཚུར་ཨ་ནི་དམག་བཀག་ཡ་ལ་སོགས་པའི་གི་ཨ་ནི་ས་ཆའི་ཐད་ལ་ཡ་མཐུན་རྐྱེན་མང་པོ་ཞེ་དྲག་འཛོམས་བསྡད་པ་དེ་འདྲ་ཞིག་རེད་ཤག་ད་ད་ལྟ་ཡིན་ན་ལས་ང་རང་ཚོ་ཨ་ནི་ཅིག་གི་མཁར་ཕྱིང་བ་སྟག་རྩེ་གི་ཤུལ་ཏོག་ཙམ་ཏོག་ཙམ་མཇལ་ཡོད་པ་དེ་འདྲ་ཞིག་རེད་ཤག་རྣམ་པ་ལྷན་རྒྱས་ཚོ། ད་ང་རང་ཚོ་མཁར་ཕྱིང་བ་སྟག་རྩེ་གི་འོག་དེ་ལ་ཡ་ག་རེ་ཟེར་སོང་ན་འཕྱོངས་རྒྱས་ཞོལ་རེད། འཕྱོངས་རྒྱས་ཞོལ་ལ་ཡ་གུས་པས་དེ་གོང་ལ་ཡ་རྣམ་པ་ལྷན་རྒྱས་ཚོ་ལ་ཡ་ཞུ་མྱོང་ཡོད། ཨ་ནི་སྐྱེས་བུ་རླབས་ཆེན་ཅིག་འཁྲུངས་པ་རེད། དེ་སུ་རེད་ཟེར་སོང་ན་ད་གིན་གུས་པས་གོང་ལ་ཞུ་ཡ་ནང་བཞིན་གྱི་རྒྱལ་དབང་སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་ཁོང་ཨ་ནི་འཕྱོངས་རྒྱས་ཞོལ་ནས་འཁྲུངས་པ་དེ་འདྲ་ཅིག་རེད། ལྷན་རྒྱས་ཚོ། ད་རྒྱབ་ལོགས་ལ་ཡ་ང་རང་ཚོ་འཕྱོངས་རྒྱས་ཞོལ་རེད། ད་ལྟ་གུས་པ་ཡོད་སའི་གི་ཨ་ནི་རི་འདིའི་སྒང་ནས་འཕྱོངས་རྒྱས་ཞོལ་གྱི་རྣམ་པ་དེ་ཧ་ཅང་ཡག་པོ་མཐོང་གི་འདུག་ད་ཡིན་ནའི་དེ་ནས་མར་བབས་དགོས་དུས་ཙམ་པ་ཏོག་ཙམ་གཟར་ཙམ་འདུག་རྣམ་པ་ལྷན་རྒྱས་ཚོ། ད་དེ་ནས་ང་རང་ཚོ་གཟིགས་ན་ད་རྣམ་པ་ལྷན་རྒྱས་ཚོ། ཨ་ནི་ཕ་གི་ལ་ཡ་མཐོ་ཤོས་དེ་ལ་ཡ་བཙན་པོ་ཁྲི་སྲོང་གི་བང་སོ་རེད། དེ་ནས་མར་ཡོང་བྱས་བྱས་ད་ཨ་ནི་དེ་ལ་ཡ་ཨ་ནི་བཙན་པོ་སྲོང་བཙན་སྒམ་པོའི་གི་བང་སོ་ཡིན་པ་དེ་འདྲ་ཅིག་རེད། ད་དེ་འདྲ་ཡིན་དུས་ཙམ་པ་ཨ་ནི་ང་རང་ཚོ་ནི་བཙན་པོའི་གི་བང་སོ་དམུ་རི་རི་གི་འདབས་དེ་མཁར་ཕྱིང་བ་སྟག་རྩེ་གི་ཁ་ཕྱོགས་ལ་ཡ་བཞེངས་དགོས་ཡ་དེ་ལས་གུས་པས་བྱས་ན་རྒྱུ་མཚན་ཧ་ཅང་ནས་ཆེན་པོ་ཡོད་པ་དེ་འདྲ་ཅིག་རེད་བསམ་གྱི་འདུག་ཨ་ནི་ང་རང་ཚོ་བཙན་པོ་ཨ་ནི་རྒྱལ་ཐོག་31ཙམ་ཅིག་དེ་ལ་ཡ་བཞུགས་དུས་ཙམ་པ་བང་སོ་དེ་ལས་ཕ་གི་ལ་ཡ་བཞེངས་ཡ་དེ་ལ་ཡ་རྒྱུ་མཚན་ངེས་ཅན་ཅིག་ཡོད་རེད་བསམ་གི། དེས་མ་ཚད་ཨ་ནི་ང་རང་ཚོ་སྲོང་བཙན་གྱི་རྗེས་ནས་ཕྱིང་བ་སྟག་རྩེ་ལ་ཡ་ཨ་ནི་ད་ག་འདྲ་ལབ་དགོས་རེད། ཅིག་གི་མཆོད་པ་ཕུལ་ག་ལས་མང་པོ་ཡོང་གི་ཡོད་རེད་ཟེར་གསུང་གི་འདུག་ད་གལ་སྲིད་རྣམ་པ་ལྷན་རྒྱས་ཚོ་ལྷོ་ཁ་ལ་ཡ་ཕེབས་པ་ཡིན་ན་རྣམ་པ་ལྷན་རྒྱས་ཚོས་ཀྱི་སྤྱི་ལེ་30ཙམ་ཅིག་ཡོང་བྱས་འཕྱོངས་རྒྱས་ལ་ཡ་ཕེབས་ཡ་མ་བསྙེལ་གནང་རོགས་ཞུ་གི་ཡིན། འཕྱོངས་རྒྱས་ལ་ཕེབས་ནས་འཕྱོངས་རྒྱས་ཀྱི་བཙན་པོའི་བང་སོ་དང་ད་ག་ནང་བཞིན་གྱི་མཁར་ཕྱིང་བ་སྟག་རྩེ་ལ་སོགས་པ་ལ་ཡ་ཨ་ནི་ད་མཇལ་ཁ་དང་ཉམས་ཞིབ་གནང་ཡ་དེ་ལས་མ་བསྙེལ་གནང་རོགས་ཞེས་ཞུ་གི་ཡིན། ད་ག་རེད། རྣམ་པ་ལྷན་རྒྱས་ཚོ་ང་རང་ཚོ་བརྙན་ཐུང་རྗེས་མའི་ནང་ལོགས་ལ་ཡ་ཡང་བསྐྱར་མཇལ་ཆོག་ཞེས་ཐུགས་རྗེ་ཆེ། ཐོག་དང་པོ་གཉའ་ཁྲི་བཙན་པོ་ནས་རྒྱལ་ཐོག་31པ་གནམ་རི་སྲོང་བཙན་བར་དུ་དེ་ལ་ཡ་བཞུགས་མྱོང་ཡོད་པ་དེ་འདྲ། རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་དེ་རིང་གུས་པ།